གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146། བོད་ཟླ་11པའི་ཚེས་པ་17དང་། ཕྱི་ལོ་2020ལོའི་ཕྱི་ཟླ་དང་པོའི་ཚེས་པ་12རེས་གཟའ་ཉི་མ་རེད། དེ་རིང་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལ། རྩོམ་པ་པོ་ཉག་རོང་དོན་གྲུབ་ལགས་གདན་འདྲེན་ཞུས་རྗེས། ཁམས་ལྗོངས་ཨང་20པ་དང་འབྲེལ་བའི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན། རྩོམ་པ་པོ་ཉག་རོང་དོན་གྲུབ་ལགས་ད་ལན་འདི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལ་ཕེབས་པར་འཚམས་འདྲི་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ད་དེ་ལན། ད་ད་ལན་འདི་ལ་ཡ། ཁམས་ལྗོངས་ཨང་20པ་དང་འབྲེལ་བའི་གནད་དོན་འདི་དང་འབྲེལ་བའི་གནས་ཚུལ་གཅིག་འདི། བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། དུམ་བུ་གསུམ་བྱས་ནས་ཀྱི། འཛིན་སྐྱོང་བཀའ་ཤག་གི་ཕྱོགས་བྱེད་མཁན་གཅིག་དང་། དོན་གཅོད་ཟུར་པ་སྤེན་པ་ཚེ་རིང་གི་ཕྱོགས་བྱེད་མཁན་གཅིག་བྱས། དེ་ལས་གཞན་པའི་གི་བར་ཞུགས་གནང་མཁན་བྱས་ཡོང་དུས་ག་ལ་ཡ་དུམ་བུ་གསུམ་འདྲ་བོ་ཆགས་འགྲོ་གི་འདུག་དེ་ཡིན་ཙང་ཨ་ནི། རྩོམ་པ་པོ་ཉག་རོང་དོན་གྲུབ་ལགས་ད་ལྟ་བར་ཞུགས་གནང་མཁན་གྲས་རེད། དེ་ཡིན་དུས་ཨ་ནི་ཁྱེད་ལ་ཡ་ཁམས་ལྗོངས་ཨང་20པ་དང་སྤྱི་བཏང་གི་གཟིགས་ཚུལ་ག་རེ་ཡོད། ད་ཐོག་མ་དེ་ལ་ཡ་ད་ལྟ་གནམ་འོག་གསར་འགྱུར་ཚན་པའི་འགན་འཛིན་ཨ་ནི་ད་སེ་མེན་བློ་དགའ་ལགས་དང་། ཨ་ནི་ད་དེ་ལ་ཨ་ནི་གཟིགས་ཞིབ་གནང་མཁན་གྱི་རྒྱ་ཆེའི་མང་ཚོགས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནི་བློ་དགའ་ལགས་ད་ལྟ་ཁྱེད་ཀྱིས་གསུང་ཡ་དེ་ལ་ད་ལྟ་ང་ཚོའི་དོན་གཅོད་འཕོ་འགྱུར་བཏང་ཡ་གི་བརྒྱུད་རིམ་ནི་ཁམས་ལྗོངས་ཨང་20པ་དང་འབྲེལ་བ་བྱས། ཨ་ནི་དེ་ལ་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་དུམ་བུ་གསུམ་འདྲ་བོ་ཅིག་ཆགས་ཡོད་པ་དེ་བདེན་པ་རེད། ཡིན་ན་ཡང་ད་དེ་ལས་སྔོན་ནས་ཨ་ནི་དབུ་མ་དང་རང་བཙན་ཤོག་ཁག་གཉིས་ཆགས་ཡ་འདྲ་བོ་དང་། ཨ་ནི་ད་ག་ནང་བཞིན་གྱི་ད་ལྷ་བསང་བརྟན་བཞུགས་དང་འབྲེལ་ནས་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་དུམ་བུ་ཁ་བྲལ་དེ་འདྲ་འགྲོ་ཡོད་པ། འོ་དེ་འདྲ་བྱས་ཏེ་ད་ད་ལྟ་ང་ཚོ་གི་བཙན་བྱོལ་སྤྱི་ཚོགས་དེ་དངོས་གནས་ཁ་འཐོར་དགུ་འཐོར་འདྲ་བོ་ཅིག་ཕལ་ཆེར་འགྲོ་ཡོད་པ་འདྲ་བོ་ཅིག་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་འདུག་ད་ཡིན་ན་ཡང་ང་འདྲ་བོ་ཅིག་ཡིན་ན་ད་ལྟ་ཁམས་ལྗོངས་ཨང་20པ་དང་འབྲེལ་ནས་ད་ལྟ་སྤྱི་ཚོགས་ནང་ལ་གླེང་སློང་ཡོང་བསྡད་པ་དེ་ཚོ་ལ་ཕྱོགས་གཉིས་ཆ་ལ་རྒྱབ་སྐྱོར་དང་ཨ་ནི་ཅིག་ད་དེ་དང་འབྲེལ་བ་གང་མེད་པ་འདྲ་བོ་དེ་འདྲའི་བར་གནས་མི་འདྲ་བོ་རེད། ཡིན་ན་ད་དེའི་བར་གནས་གཅིག་གི་བསམ་ཚུལ་གྱི་སྒང་ནས། ད་ལྟ་གི་དོན་གཅོད་འཕོ་འགྱུར་གྱི་བརྒྱུད་རིམ་ནས་མར་ཁམས་ལྗོངས་ཨང་20པ་དེ་ལ་ལྟ་སྟངས་ག་རེ་འདུག་འདྲ་བོ་ཅིག་ལབ་པ་ཡིན་ན། ད་དེ་ཁམས་ལྗོངས་ཨང་20པ་དེ་དོན་གཅོད་འཕོ་འགྱུར་གཏོང་ཡས་ཀྱི་བརྒྱུད་རིམ་ཅིག་ནས་མར་སླེབས་པ་རེད་དེ། ཡིན་ན་ཡང་ད་དེ་གི་ཁམས་ལྗོངས་ཨང་20པ་གི་འགྲོ་སྟངས་འདྲ་བོ་ཅིག་ནས་ང་ཚོས་ལྟ་ཡོང་ན་རེད། ཨ་ནི་ཁམས་ལྗོངས་ཨང་20པ་དེ་ཡོང་དགོས་ཡས་ཀྱི་རྐྱེན་རྩ་འདྲ་བོ་དེ། དོན་གཅོད་འཕོ་འགྱུར་གཏོང་ཡས་དེ་ཚོ་ལ་ལྟ་ཡོང་ན་རེད། དོན་གཅོད་དང་པོ་ཡར་བསྐོ་ཡ། ཨ་ནི་མར་འཕོ་འགྱུར་གཏོང་ཡ། དེ་ནས་ཁམས་ལྗོངས་ཨང་20པ་བཟོ་སྟངས། མཐའ་མ་ཁམས་ལྗོངས་ཨང་20པ་གི་ཐག་གཅོད། དེ་ཚོ་ལ་ལྟ་ཡོང་ན་ང་ཚོས་ཅིག་ད་བློ་གཟུ་བོར་གནས་པ་ཅིག་གིས་ལྟ་ཡོང་ན། ཆེད་དུ་ཅིག་མ་དགོས་ཡ་གི་རྙོག་དྲ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་བཟོ་བསྡད་ཀྱི་འདུག་དྲན་ཡ་འདྲ་བོ་ཅིག་གི་ལྟ་སྟངས་འདི་འདྲ་ཅིག་སླེབས་ཡོད། ལགས་སོ། ཐུགས་རྗེ་ཆེ་གནང་། སྤྱི་བཏང་ནས་ཁམས་ལྗོངས་ཨང་20པ་གི་གནད་དོན་འདི་ཁྲིམས་གཏུག་གི་གནད་དོན་ཅིག་རེད། དོན་གཅོད་འཕོ་འགྱུར་གྱི་གནས་སྟངས་འདི་བཀའ་ཤག་གི་ལས་བྱེད་ཅིག་འཕོ་འགྱུར་བཏང་ཡག་གི་གནས་སྟངས་ཅིག་ཡིན་དུས་སྒང་ལ་དེ་གཉིས་བར་དུ་ལ་འབྲེལ་བ་ག་རེ་ཆགས་ཀྱི་ཡོད་རེད། ད་ད་ལྟ་དོན་གཅོད་འཕོ་འགྱུར་བཏང་ཡ་དེ་དངོས་གནས་ཡིན་ན་བཀའ་ཤག་གི་སྐུ་དབང་ཡིན་པ་གང་ཞིག་ལ། ཨ་ནི་བཀའ་ཤག་གི་སྐུ་དབང་དེ་བཀའ་ཤག་རང་གིས་བེད་སྤྱོད་བྱས་པ་ཅིག་རེད། ད་དེ་ཡིན་པ་ཡིན་ན་བཀའ་ཤག་གི་ངོས་ནས་བཀའ་ཤག་གི་ཅིག་ལས་བྱེད་ཅིག་དང་དོན་གཅོད་ད་དེ་འདྲའི་ཅིག་ཡར་བསྐོ་ཡ་མར་འཕོ་འགྱུར་གཏོང་ཡ་དེ་ཚོ་དངོས་གནས་ཡིན་ན་རང་དབང་ཅན་གྱི་ཨ་ནི་སྡེ་ཚན་ཅིག་གཞུང་ཅིག་ཆགས་དགོས་ཀྱི་ཡོད་རེད། ད་དེ་ལ་སུ་གང་གི་འབྲེལ་བ་ཅིག་ཇུས་གཏོགས་བྱས་མེད་པ་དང་། དེ་ལ་སུ་གང་གི་གནོན་ཤུགས་དང་ཨ་ནི་ཅིག་སྔོན་ལ་ཚུར་འཐེན་མཁན། རྒྱབ་ནས་ཚུར་འབུད་རྒྱག་གཏོང་མཁན་ལབ་དགོས་རེད་པ། དེ་འདྲའི་ག་གེ་མེད་མཁན་ཅིག་གི་རང་དབང་ཅན་གྱི་སྡེ་ཚན་ཅིག་གི་ངོས་ནས་ལས་བྱེད་ཡར་བསྐོ་གཞག་བྱེད་ཡ་འཕོ་འགྱུར་གཏོང་ཡ་དེ་ཚོ་ཚང་མ་ཚད་ལྡན་གྱི་ང་ཚོ་ཅིག་ད་བཅའ་ཁྲིམས་ཡོད་པ་གང་ཞིག་ལ་དེ་ལག་བསྟར་བྱེད་ཐུབ་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་ད་ལྟའི་ང་ཚོའི་ཁམས་ལྗོངས་ཨང་20པ་དང་དོན་གཅོད་འཕོ་འགྱུར་གཏོང་ཡ་དེ་གཉིས་ལ། ད་ང་འདྲ་བོ་ཅིག་ལྟ་ཡ་ཡིན་ན་དོན་གཅོད་འཕོ་འགྱུར་གཏོང་ཡ་ལ་དང་པོ་ཡར་བསྐོ་སྟངས། ཨ་ནི་རྗེས་ནས་མར་འཕོ་འགྱུར་གཏོང་སྟངས། དེ་ཚོ་ཚང་མ་ད་ལྟ་ཚོགས་པ་སྒྲིག་འཛུགས་གཅིག་གི་ངོ་བོ་ནས་སྒྲིག་འཛུགས་གཅིག་གི་ཨ་ནི་སྒྲིག་ཡིག་ཆ་ཚང་གི་ལག་ལེན་བསྟར་བསྡད་ཀྱི་ཡོད་རེད་པ། དེའི་སྒྲིག་ཡིག་13་གི་ལག་ལེན་བསྟར་ཡོད་པ་དེ་ཁྲིམས་མཐུན་གྱི་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ཁ་མཆུ་ཨང་20་པ་གི་ཁ་མཆུ་དེའི་ནང་ལ་དེ་ཚོ་ཚང་མ་རྩིས་མེད་འགྲོ་ཡས་དེ་ག་འདྲ་བྱས་ནས་འགྲོ་གི་ཡོད་རེད་ལབ་ན། ཁ་མཆུ་ཨང་20་པ་དེ་དང་པོ་ནས་གསལ་བཤད་དོན་ཚན་10་དེ་གི་སྒང་ལ་ཁ་མཆུ་རྒྱག་ཡོད་པ་མ་གཏོགས། དོན་གཅོད་འཕོ་འགྱུར་བཏང་ཡ་དེ་འབྲེལ་བ་རྩ་ནས་མེད་པ་ཅིག་གི་སྒང་ལ་ཁ་མཆུ་བརྒྱབ་བསྡད་ཀྱི་ཡོད་པ་ཅིག་དང་། ཁ་མཆུ་ཡ་དེའི་སྒང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ལེན་ནས། དེའི་སྒང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ད་ལྟ་འདི་ཉམས་ཞིབ་བྱེད་ཡ། ཨ་ནི་རྩོད་གླེང་བྱེད་ཡ། དེ་འདྲའི་ཅིག་གི་སྒོ་ནས་འགྲོ་བསྡད་ཀྱི་ཡོད་པ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་དེའི་ཆེད་དུ་ང་ཚོས་ད་ལྟ་བཀའ་ཤག་གི་ངོས་ནས་ཡིན་ན་དཔང་རྟགས་མང་ཆེ་བ་ཅིག་དེ་གོ་ཆོད་ཀྱི་ཡོད་ས་མ་རེད་ཕལ་ཆེར། དེ་ག་རེ་ལབ་ན། དེ་གི་དཔང་རྟགས་མང་ཆེ་བ་ཅིག་དེ་དོན་གཅོད་འཕོ་འགྱུར་ལ་འབྲེལ་བ་ཡོད་རེད་མ་གཏོགས་དོན་ཚན་10་ལ་འབྲེལ་བ་གི་མེད་པ་ཅིག་ཆགས་ཡོད་རེད། ག་རེ་ལབ་ན་དོན་ཚན་10་དེ་མ་གསལ་བསྒྲགས་བྱེད་དགོས་གསལ་བཤད་ཅིག་ཡོད་རེད་པ། དོན་གཅོད་འཕོ་འགྱུར་བཏང་ཡ་ལ། དེ་དོན་གཅོད་འཕོ་འགྱུར་བཏང་ཡ་ལ་གསལ་བཤད་བྱེད་ཡ་གི་ད་ལྟ་འདི་དོན་ཚན་10་དེ་ལ་ཁ་མཆུ་ཡོད། དོན་གཅོད་འཕོ་འགྱུར་ལ་ཁ་མཆུ་མེད་ལབ་དེ་དེ་འདྲའི་ཁ་མཆུ་ཅིག་ག་འདྲ་འདྲ་བོ་ཅིག་བྱས་ནས་རྩོད་གི་ཡོད་ན། ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཕལ་ཆེར་དེ་འདྲའི་ཅིག་ཡོད་པ་མ་གཏོགས། ལུང་པ་གཞན་པ་ཡིན་ན་དེ་འདྲའི་གི་ཁ་མཆུ་རྒྱབ་སྟངས་དང་ཁ་མཆུ་རྩོད་སྟངས། ཨ་ནི་ཁྲིམས་ཁང་གི་དེ་འདྲའི་གི་ཁ་མཆུ་ལེན་སྟངས་དེ་འདྲ་ཅིག་ཡོད་ན་དྲན་འདྲ་བོ་ཅིག་མཐོང་བསྡད་འདུག་ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་ཁྱེད་ཀྱིས་གསུངས་པ་ནང་ལོགས་ལ་ཡ། དོན་གཅོད་འཕོ་འགྱུར་དང་ཁ་མཆུ་ཨང་20་པ་གཉིས་པོ་དེ་ལ་ཡ་འབྲེལ་བ་མེད་པའི་སྐོར་དེ་གསུངས་གནང་བ་རེད། དེ་འདྲ་ཡིན་དུས། ཁ་མཆུ་ཨང་20་པ་དེ་དོན་ཚན་10་གི་གནད་དོན་གྱི་ཐོག་ལ། དོན་གཅོད་འཕོ་འགྱུར་གྱི་དོན་ཚན་10་གི་གནད་དོན་ཐོག་ལ་ཡ་ཁ་མཆུ་བརྒྱབ་ཡོང་གི་ཡོད་དུས་སྒང་ལ། གཅིག་ནས་གི་ད་ལྟ་བཅད་ཁྲ་ནང་ལོགས་ལ་ཡ། དོན་གཅོད་འཕོ་འགྱུར་བཏང་ཡག་དང་། དེ་ནས་ཁ་མཆུ་ཨང་20་པའི་གི་གནད་དོན་དེ་ཚོ་རྩ་བ་དང་ཡན་ལག་ཡིན་ལྟ་བུ་གི་འགྲེལ་བཤད་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་དེ་ག་རེ་ཟེར་གྱི་ཡོད་རེད། ད་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་དོན་གཅོད་འཕོ་འགྱུར་བཏང་ཡག་གི་བརྒྱུད་རིམ་ནས་མར་གསལ་བཤད་དོན་ཚན་10་དེ་བཀའ་ཤག་གིས་བྱས་པ་རེད། གསལ་བཤད་དོན་ཚན་10་དེ་བྱེད་ཡ་དེ་ང་ཚོས་ད་མཐོང་བསྡད་ཡ་དེ་རེད། ང་ཚོ་སྤྱིར་བཏང་ང་འདྲ་བོ་ཅིག་ནི་ཕྱོགས་གཉིས་ཀ་ལ་འབྲེལ་བ་གང་ཡོད་མ་རེད་དེ། ཡིན་ན་ཡང་ང་ཚོའི་སྤྱི་ཚོགས་ནས་ད་ཅིག་ད་ལྟ་དྲ་ལམ་དང་དེ་ཚོ་ནས་མཐོང་བསྡད་ཡ་དེ། ད་དེ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་པ་ལབ་ན་རེད། སྤེན་པ་ཚེ་རིང་གི་ཤོག་ཁག་དེ་གིས་དོན་གཅོད་འཕོ་འགྱུར་གཏོང་ཡ་དེ་ཕྱི་གསལ་ནང་གསལ་བྱེད་དགོས་ཡོད། དེ་ལ་གསལ་བཤད་བྱེད་དགོས་ཡོད། ཚོགས་ཆུང་བཙུགས་དགོས་ཡོད། དེ་འདྲ་བྱས་ནས་ངོ་རྒོལ་རབ་དང་རིམ་པ་མང་པོ་ཅིག་སྤེལ་ཡོད་པ་རེད། དེ་འདྲའི་གི་ངོ་རྒོལ་དེ་འདྲ་སྤེལ་ཡ་དེ་ལ་བརྟེན་ནས་གསལ་བཤད་ཐོག་མ་གཉིས་བྱེད་དགོས་བྱུང་སོང་དྲན་གྱི་འདུག་གསལ་བཤད་དང་པོ་དེ་ཨ་ནི་ད་ལྟ་ཆོས་རིག་བཀའ་བློན་གྱིས་གནང་པ་རེད། ཆོས་རིག་བཀའ་བློན་གྱིས་གནང་པ་དེ་ལ་དངོས་གནས་ཡིན་ན་གསལ་བོ་འདྲ་བོ་ཅིག་རེད། དོན་གཅོད་དེ་ཡར་བསྐོ་ཡ་ནང་བཞིན་མར་འཕོ་འགྱུར་བཏང་ཡ་རེད་གསུངས་ཡ་དེ། ཡིན་ན་དེ་གི་འགྲིག་མེད་ལབ་ནས་ཡང་ཡང་བསྐྱར་ངོ་རྒོལ་བྱས་བསྡད་དེ་དོན་ཚན་10་དེ་མར་གསལ་བསྒྲགས་བྱས་པ་རེད། ད་དོན་ཚན་10་དེ་གསལ་བསྒྲགས་བྱས་ནས་མར་སླེབས་ཡ་གི་སྐབས་དེ་ལ། ཨ་ནི་དོན་ཚན་10་དེ་དོན་གཅོད་འཕོ་འགྱུར་གཏོང་ཡ་ལ་མ་འགྲིག་ཡ་གི་དོན་གཅོད་འཕོ་འགྱུར་གཏོང་དགོས་ཡ་ལ། སྤེན་པ་ཚེ་རིང་གི་ལས་ཀ་བྱེད་སྟངས་ཡིན་ན་རེད། རྣམ་འགྱུར་སྟོན་སྟངས་ཡིན་ན་རེད། འཐུས་ཤོར་འགྲོ་སྟངས་ཡིན་ན་རེད། དེ་འདྲའི་དེ་འདྲའི་འགྲོ་ཤག་བཀའ་ཤག་གི་བློ་བཟང་སེང་གེས་གཙོས་པའི་བཀའ་བློན་འདི་ཚོ་གིས་སྤེན་པ་ཚེ་རིང་ལ་ཡིད་ཆེས་བློས་འགེལ་ཡིན་དགོས་མི་འདུག་ཤ་སྤུ་ནང་གི་སྒྲིག་འཛུགས་འོག་མའི་གོང་མ་ཡ་ཨ་ནི་བརྩི་བཀུར་བྱེད་ཡ་དང་། ཨ་ནི་ཅིག་བརྡ་ཁྱབ་དང་དེ་འདྲའི་སྒྲོག་སྦྱང་བྱེད་ཡ་དང་། དེ་ཚོ་ཚང་མ་ཚད་ལྡན་ཅིག་ཡིན་གི་མི་འདུག་དེ་ཡིན་གི་མེད་ཙང་། ད་དེ་གི་ད་ལྟ་འདི་ལས་བྱེད་ད་ལྟ་འདི་བསྐོ་གཞག་གི་སྒྲིག་གཞི་ལྟར་དུ་མར་འཕོ་འགྱུར་གཏོང་ཡ་ཅིག་འཕོ་འགྱུར་གཏོང་ཡ་དེ་ལ་ད་ལྟ་ང་ཚོ་བཅའ་ཁྲིམས་དོན་ཚན་དང་པོ་གི་ཨ་ནི་ལས་ཀ་དང་པོ་གི་དང་པོ་གི་དོན་ད་ལྟ་འདི་གསུམ་པ་དེ། དེ་གི་དགོངས་དོན་ལྟར་དུ་མར་འཕོ་འགྱུར་གཏོང་ཡ་རེད། ད་དེ་ག་རེ་ལབ་ན་རྒྱལ་བ་རིན་པོ་ཆེ་གི་སྐུ་དབང་དེ་རེད་ད། རྒྱལ་བ་རིན་པོ་ཆེ་གི་སྐུ་དབང་དེ་བེད་སྤྱོད་བྱས་ནས་སྤེན་པ་ཚེ་རིང་ཡར་བསྐོ་ཡ་དེ་དེ་ཡིན་ལབ་ནས་བཀའ་ཤག་དང་སྤེན་པ་ཚེ་རིང་གཉིས་ཆ་གིས་གསལ་བསྒྲགས་རྣམ་བསྒྲགས་བྱས་ཡ་རེད། ད་མར་དོན་གཅོད་འཕོ་འགྱུར་བཏང་ཡ་དེ་ལ་ད་ག་རང་ཡིན་གསུངས་ནས་ཀརྨ་དགེ་ལགས་ཀྱིས་ད་གསལ་བོ་བྱས་ནས་གསུངས་སོང་ཨ། དེའི་རྗེས་ལ་དོན་ཚན་10་དེ་ གསལ་བསྒྲགས་བྱས་པ་རེད། ད་དོན་ཚན་10་དེ་གསལ་བསྒྲགས་བྱེད་ཡག་གི་བརྒྱུད་རིམ་ནས་ད་ད་ལྟ་ཁ་མཆུ་ཨང་20་པའི་བར་དུ་སླེབས་པ་རེད། ཁ་མཆུ་ཨང་20་པ་དེ་དངོས་གནས་ཡིན་ན་ད་དོན་གཅོད་འཕོ་འགྱུར་བཏང་ཡ་ལ་ཁ་མཆུ་རྒྱབ་དགོས་ཡོད་རེད་པ། ག་རེ་ལབ་ན་ད་ད་ལྟ་ང་ཚོས་མི་གཅིག་བསད་པ་ཡིན་ན། མི་བསད་ཡ་དེ་ལ་ནག་ཉེས་བཙུགས་དགོས་ཡོད་རེད་མ་གཏོགས་མི་བསད་ཡ་དེ་ཁྱབ་བསྒྲགས་བྱེད་ཡ་དེ་ལ་ནག་ཉེས་བཙུགས་ལོ་འཐེན་གི་མ་རེད་པ། མི་བསད་ཡ་དེ་ལ་ཨོ་བསད་མཁན་དེ་གིས་བསད་རེད། ཤི་མཁན་དེ་ཤི་རེད། ཁ་མཆུ་མེད། བསད་མཁན་དེ་ལ་དེ་སྐུ་དབང་དེ་ཡོད་རེད་ལབ་གི་ཡོད་རེད་པ་ད། ཡིན་ན་ཡང་ཟེར་དེ་ལ་ཨ་ནི་ཁོ་བསད་དགོས་ཡ་གི་རྒྱུ་མཚན་འདི་བགྲང་ཡ་དེ་འགྲིག་མ་སོང་ལབ་ཡ་དེ་ད་དེ་རེད་པ། ད་དེ་བྱས་དེ་དངོས་གནས་ཡིན་ན་ད། ད་ལྟ་ངས་གོང་དུ་ཞུས་པ་དེ་ད་ག་རང་རེད། ཁ་མཆུ་རྒྱབ་སྟངས་དེ་རྦད་དེ་ཁ་མཆུ་རྒྱབ་ས་གི་གཞི་རྩ་དེ་བརླག་ནས། ད་རྩ་བ་བོར་ནས་ཡལ་ག་ཟིན་པ་ད་ག་རང་འགྲོ་གི་ཡོད་རེད། ད་ག་རང་འགྲོ་གི་ཡོད་པ་གང་ཞིག་ལ་ད་དེ་འདྲའི་གི་ཁ་མཆུ་ཅིག་རྒྱབ་སྟངས་ཡོད་ན་ངས་ད་ལྟ་གོང་དུ་ཞུས་པ་དེ་དེ་རེད། ད་ང་ཚོའི་ངོས་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ཁྲིམས་ཡིག་ཆེས་མཐོའི་ཁྲིམས་ཞིབ་ཁང་ལ་དེ་འདྲའི་གི་ཀྱང་ཅིག་ཁ་མཆུ་དེ་འདྲའི་ད་ཡོད་ཡིན་ཟེར་བ། ད་ང་ཚོ་ཅིག་ཧ་མི་གོ་རེད་བ། མ་གཏོགས་དེ་འདྲའི་གི་ཅིག་ལུང་པ་གཞན་པ་ཡིན་ན་མི་བསད་གི་དེ་ནག་ཉེས་ཆེན་པོ་བརྩི་གི་རེད་མ་གཏོགས། མི་བསད་ཡ་དེ་གི་ངས་བསད་དགོས་ཡ་དེ་རྒྱུ་མཚན་འདི་ཡིན་ད་ལབ་ནས་དེའི་སྒང་ལ་ཁ་མཆུ་བཙུགས་ཡ་དེ་ཅིག་ཏག་ཏག་ཅིག་བསྡད་གི་ཡོད་ན་དྲན་འགྲོ་ཅིག་ལགས་སོ་ལགས་སོ། འོ་དེ་ཅིག་དེ་ད་ད་ལྟ་དེ་རྩ་བ་དང་ཡན་ལག་ལབ་ཡ་ཅིག་བཅའ་ཁྲིམས་ནང་ལ་གསལ་བོ་འདུག་ཨ། མ་གཏོགས་དེ་ངས་སྔས་མ་དེ་ངས་དེ་འདྲ་ཧ་གོ་མ་སོང་། ཡིན་ན། ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡིན་ན་ག་འདྲ་ཅིག་གཟིགས་ཡོད་མེད་ངས་ཧ་གོ་གི་མེད། ཡིན་ན་ཡང་དེ་དངོས་དོན་གྱི་དེ་འདྲའི་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད་དྲན་གི་འདུག་ད་ཁྲིམས་དོན་གྱི་ཐོག་ནས་ཡང་ད་ཁོ་ཚོས་ཁྲིམས་ཡིག་ག་རེ་བེད་སྤྱོད་གཏོང་གི་ཡོད་ན་ང་ཚོ་ཧ་གོ་མ་རེད་བ། ཁྲིམས་ཞིབ་ཁང་གི། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་བཀའ་ཤག་གིས་དོན་གཅོད་འཕོ་འགྱུར་བཏང་ཡག་ལ་ཡང་རྒྱུ་མཚན་10་བགྲངས་པ་དེ་གི་རྒྱུ་མཚན་10་ཆ་ལོ། ད་དེ་གཞི་ལ་བཞག་པའི་ཐོག་ནས་ཀྱི་ཁ་མཆུ་ཨང་20་པའི་ཐོག་ལ་ཡ་ཕེབས་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས། བཅད་ཁྲ་ཁོ་རང་གི་ནང་ལོགས་ལ་རེད། དེ་ནང་བཞིན་གྱི་སྤེན་པ་ཚེ་རིང་ཁོ་རང་གི་ཞུ་རྩ་གི་ནང་ལོགས་ལ་ཡ། དེའི་གི་དོན་ཚན་10འི་ཐོག་ལ་ཡ་ཁྲིམས་གཏུག་གནང་པ་མ་ཟད་དོན་ཚན་10་པོ་རེ་རེ་ནས་དེའི་ཐོག་ལ་ཡ་ཁྲིམས་གཏུག་གནང་པ་ཡིན་གསུང་གི་འདུག་དེ་ཡིན་དུས་དེའི་དོན་ཚན་10་པོ་རེ་རེ་སྒང་ལ་འགྲོ་ཐུབ་ཡོད་ན། ད་དེ་བློ་དགའ་ལགས། ད་དེ་ད་ལྟ་འདི་རེད། གནད་འགག་ཆེན་པོ་ཅིག་རེད་ཤག་ག་རེ་ལབ་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་བཅད་ཁྲ་ཤོག་དེབ་ཤོག་ངོས་1028་ཡོད་རེད་བ། ད་དེ་གི་ནང་ལ་ཞུ་རྩ་ཞུ་སྦྱོར་པ་གི་ཞུ་རྩ་ཁོ་རང་ནང་ལ་གསལ་བོ་འདུག་ཨ། དོན་ཚན་10་རེ་རེ་གི་སྒང་ལ་ཨ་ནི་ད་ལྟ་འདི་ཉམས་ཞིབ་བྱེད་ཡ་ཅིག་དང་རྩོད་གླེང་བྱེད་ཡ་ཅིག་དང་། དོན་ཚན་10་དེ་ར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 ེ་བྱས་ནས་དཀའ་བོ་དཀའ་རྐྱང་བྱས་ཡིན་ལབ་ཡ་ཅིག་དེ་ནང་ལ་སླེབས་འདུག་ཨ། ད་དེ་བྱས་དེ་དངོས་ཡོད་གནས་སྟངས་ཀྱི་ད་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ཁྲིམས་བཤེར་བྱེད་ཡ་གི་སྐབས་དེ་ལ་དོན་ཚན་མཐའ་མ་དེ་10་པ་དེའི་སྒང་ལ་ལག་པ་མ་འཆང་ནས་བཞག་ཡ་ཅིག་གི་གནས་སྟངས་ཅིག་ཆགས་བསྡད་འདུག་དེའི་ཉི་མ་དེ་ལ་ཡ་སྤེན་པ་ཚེ་རིང་གི་ལྷག་བསམ་དང་འཇོན་ཐང་། འོ་ད་དེ་ཡ་རབས་བཟང་སྤྱོད་དེ་ཚོའི་སྒང་ལ་འགྲེལ་བཤད་རྒྱག་པའི་གི་གོ་སྐབས་ཅིག་གནང་འདུག་ཨ། དེ་གི་དུས་ཚོད་དེ། འོ། དོན་ཚན་10་པ་གླེང་ཡ་དོན་ཚན་10་པ་གི་གླེང་ཡ་གི་དུས་ཚོད་དེ་ལ། གླེང་སློང་བྱེད་ཡ་དུས་ཚོད། གླེང་སློང་བྱེད་ཡ་གི་ད་དངོས་གནས་ཡིན་ན་ཁྲིམས་བཤེར་བྱེད་ཡ་གི་དུས་ཚོད་དེ་རེད་བ། དེ་ཅིག་དེ་དེ་མ་འཐེན་བཞག་ཡ་ཅིག་ཆགས་འགྲོ་གི་འདུག་དེ་འཐེན་བཞག་ཡ་ཅིག་ཆགས་འགྲོ་ནས། ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅད་ཁྲ་ནང་ལ། ཨ་ནི་དེའི་སྒང་ལ་རེ་རེ་གི་སྒང་ལ་གསལ་བོ་གསལ་རྐྱང་བྱས་ནས་དཀར་འདོན་བྱས་ནས་རེད་པ། བཀའ་ཤག་གི་དོན་ཚན་10་དེ་ཚོ་ཚང་མ་སྒང་ལ་གཅིག་ཀྱང་ཨ་ནི་ཁུངས་སྐྱེལ་བྱེད་མ་ཐུབ་པ་རེད། ཨ་ནི་ཞུ་སྦྱོར་པ་གི་ཁུངས་སྐྱེལ་ཁག་ཚང་མ་བྱེད་ཐུབ་པ་རེད། དེ་འདྲ་ཅིག་ད་ཤོག་གུ་དཀར་པོ་སྒང་ལ་སྣག་ཚ་ནག་པོ་གིས་བྲིས་བཞག་ཡོད་རེད། དེ་འདྲའི་ཅིག་གི་དངོས་གནས་ཀྱི་ཁྲིམས་ཀྱི་དབང་ཆ་ཅིག་བེད་སྤྱོད་བྱས་ནས་འགྲོ་གི་ཡོད་དེ། ད་དངོས་གནས་ཅིག་ཧང་སང་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ད་ག་རེ་ལབ་ན། དོན་ཚན་10་དེ་རེ་རེ་གི་སྒང་ལ་འདི་འགྲོ་མ་དགོས་ཡ་ཅིག་བྱས། དོན་ཚན་10་པ་དེ་བཞག་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལ་ཐུག་ཡོད་རེད་ད་དེ། དོན་ཚན་10་པ་དེ་ཕྱིར་འཐེན་བྱས་ན་ད་ལྟ་དོན་ཚན་10་གི་སྒང་ལ་རེ་རེ་བྱས་ནས་ཨ་ནི་ཁོ་ཚོས་ཞིབ་བཤེར་བྱེད་ཡ་དེ་ རྩོད་གླེང་བྱེད་ཡག་གི་འགྲེལ་བཤད་ཅིག་བརྒྱབ་བཞག་ཡོད་དེ། དེ་མི་མང་ལ་ཅིག་མགོ་སྐོར་བཏང་ཡ་འདྲ་བོ་ཅིག་ལས་བརྒལ་ནས། ད་དངོས་གནས་ཀྱི་དེའི་སྐབས་དེ་ཞིབ་དཔྱོད་པ་དང་ཁྲིམས་ད་ལྟ་རྩོད་ལེན་པ་ཚང་མ་ཡོད་རེད་པ། ད་དེ་ཚོ་ཚང་མ་དངོས་གནས་ཡིན་ན་ཅིག་ལྐུགས་པ་བཟོ་ཡ་འདྲ་བོ་ཅིག་གི་ལས་ཀ་ཅིག་ཆགས་མེད་འགྲོ་འདྲ་བོ་ཅིག་དྲན་གྱི་འདུག་དེ་བྱས་ཏེ་ད་ལྟ་འདི་རེད། འདི་དོན་ཚན་10་པ་དེ་ད་ལྟ་ང་ཚོ་བཅའ་ཁྲིམས་ལེའུ་དང་པོ་གི་གསུམ་པ། དོན་ཚན་དང་པོ་གི་གསུམ་པ་དེ་ཆགས་འགྲོ་གི་འདུག་དོན་ཚན་10་པ་དེ་ད་འདི་རེད་ཤག་དོན་ཚན་10་པ་དེ་དོན་གཅོད་ད་ལྟ་འདི་མར་འཕོ་འགྱུར་བཏང་ཡས་དེ། བཅའ་ཁྲིམས་ལེའུ་དང་པོའི་ནང་གསེས་གསུམ་པ་ནང་ལྟར་ཨ་ནི་མར་འཕོ་འགྱུར་བཏང་ཡས་ཡིན་ཟེར་ཏེ་དེ་ཆགས་འགྲོ་གི་ཡོད། བྱས་ཙང་དེ་ཆགས་འགྲོ་གི་ཡོད་དེ། ད་དེ་ལ་ལག་པ་འཆང་མ་དགོས་ཡ་ཅིག་བྱས་ནས་བཞག་བཞག་འདུག་ཨོ་དེ་བྱས་ཏེ་ད་ཁྲིམས་ཁང་གཅིག་གི་ངོས་ནས་ང་ཚོས་དེ་གསལ་བོ་བྱས་ནས་འཛམ་བུ་གླིང་ག་བ་ཡིན་ན་རེད། ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དམངས་གཙོ་ཀ་བ་གསུམ་ལབ་ཡོད་རེད། དམངས་གཙོ་ཀ་བ་གསུམ་གྱི་ཡིན་ན་རེད། འཛམ་བུ་གླིང་གི་ཁྲིམས་དང་སྒྲིག་གཞིའི་སྤྱི་ཚོགས་ཀྱི་དམངས་གཙོ་དེ་ལག་བསྟར་བྱེད་ཀྱི་ཡིན་གསུང་གི་ཡོད་རེད་པ། དེ་བྱེད་ཀྱི་ཡོད་དུས་ད་ཁྲིམས་ཀྱི་སྒང་ལ་དེའི་གི་སྤྱི་ཚོགས་དེ་ཁྲིམས་ཀྱི་སྒང་ལ་སུ་གང་མེད་པ་ཅིག་ཆགས་འགྲོ་གི་ཡོད་རེད། ད་དེ་ཡིན་ན་ཁོ་ཚོས་ཁྲིམས་དེ་ལག་བསྟར་བྱེད་སྟངས་དེ་མི་ལ་ཁྱད་པར་ཡོད་ཡ་ཅིག་ད་དེའི་ནང་ལ་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་ལ་སྐུ་ཕྱྭའི་རང་ད་ལྟ་འདི་རང་དབང་ཡོད་པའི་ཅིག་ད་ལྟ་འདི་རང་ཆས་སུ་ཡོད་པའི་སྐུ་དབང་ལབ་ཡ་ཅིག་འདུག་བ། སྐུ་དབང་ལབ་ཡ་དེ་མགོ་ལ་ཐུག་ཡོང་དུས་ལག་པ་འཆང་མ་དགོས་ཡ་ཅིག་ད་དེའི་དངོས་གནས་ཡིན་ན་དོན་གཅོད་འཕོ་འགྱུར་བཏང་ཡ་དེ་སྐུ་སྒེར་ཡིག་ཚང་དང་འབྲེལ་བ་ཡོད་པ་དེ་གསལ་བོ་རེད་འགྲོ། བྱས་ཙང་དེ་བྱས་ཏེ་ད་དེ་གི་དོན་ཚན་10་པ་དེ་ལ་ལག་པ་མ་འཆང་ཡ་དང་། དོན་གཅོད་འཕོ་འགྱུར་བཏང་ཡ་དེ་ལ་ལག་པ་མ་འཆང་ཡ། དེ་ཚོ་དངོས་གནས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཅིག་བཀོད་སྒྲིག་བྱས་ནས་ཁ་མཆུ་དེ་བཟོ་བཞག་པ་མིན་འགྲོ་དྲན་འདུག་ཅིག་ཆགས་བསྡད་འདུག་ལགས་སེ། དེ་ནས་ད་ལྟ་ཁྱེད་རང་གིས་འགྲེལ་བཤད་གནང་བ་ནང་ལོགས་ལ་ཡ། ད་ཁྲིམས་ཀྱི་ཐོག་ལ་ཡ། དོན་ཚན་10འི་སྒང་ལ་ཡ་བརྡར་ཤ་བཅད་དགོས་པ་གཅིག་ལ་ཡ། དོན་ཚན་10འི་ནང་ལོགས་ལ་དོན་ཚན་ཁ་ཤས་བཞག་ཁ་ཤས་སྒང་ལ་བགྲོ་གླེང་གནང་ཡོང་དུས་དེ་ཚོ་ཁྲིམས་ཀྱི་རྩོད་གླེང་བྱེད་ཡ་ཚད་ལྡན་མ་ཡིན་པ་ཞིག་གསུངས་གནང་གི་ཡོད་རེད། དེ་ཡིན་ཙང་སྐབས་དེ་དུས་བཀའ་ཤག་གི་སྐུ་ཚབ་ཡོད་བསྡད་པ་རེད། ཨ་ནི་ཕྱོགས་གཉིས་ཀའི་ཁྲིམས་རྩོད་པ་ཡོད་བསྡད་པ་རེད། དེ་ཡིན་དུས་ད་ཁྲིམས་རྩོད་པ་དེ་ཚོའི་ངོས་ནས་ཡང་ཅིག་འཐུས་ཤོར་འགྲོ་ཡ་འདྲ་བོ་ཞིག་གཟིགས་ཡོད་ན། ལགས་སོ། ད་དེ་དངོས་གནས་ཡིན་ན། ད་བཀའ་ཤག་ལ་ཁྲིམས་རྩོད་པ་ཅིག་ཡོད་རེད། ཕར་ཕྱོགས་དེ་ལ་ཨ་ནི་ཞུ་སྦྱོར་པ་དེ་ལ་ཁྲིམས་རྩོད་པ་ཅིག་ཡོད་རེད། ད་སྤྱིར་བཏང་ང་ཚོ་ལ་ཁྲིམས་རྩོད་པ་ཅིག་ག་རེ་བྱས་ནས་དགོས་ཀྱི་ཡོད་ལབ་ན། ཁྲིམས་འདི་ལ་སློབ་སྦྱོང་བྱས་ནས་ཁྲིམས་འདི་ཉམས་མྱོང་ཡོད་མཁན། ཁྲིམས་འདི་ཧ་གོ་མཁན། ཨ་ནི་ཁྲིམས་འདི་ཆུ་སྲིན་གྱི་ལས་ཀ་བྱེད་མཁན་ཅིག་ད་ཁྲིམས་འདི་ཆུ་སྲིན་གྱི་ཡ་གི་ད་ཁྲིམས་ཞིབ་ཁང་ནས་ཡིན་ན་རེད། ད་ཁྲིམས་དཔོན་ཡིན་ན་རེད། དེ་འདྲའི་གི་ཡིན་ན་ད་ཅིག་མ་བཀའ་བཏང་ཡོང་དེ་ལབ་དགོས་རེད་བ། ཁྲིམས་ཆུ་སྲིན་འགྲོ་གི་ཡོད་མེད་ལ། ད་དེ་ཚོ་གསལ་བོ་བྱས་ནས་ལྟ་ནས་ཁྲིམས་ཆུ་སྲིན་འགྲོ་གི་མེད་པ་ཡིན་ན་དེ་ཡ་ལག་ཆགས་ཡ་ཅིག་དང་ངོས་ལེན་བྱེད་མ་ཐུབ་ཡ་ལ་ངོས་ལེན་བྱེད་མ་ཐུབ་ཡ་ངོས་ལེན་བྱེད་ཐུབ་གི་མི་འདུག་ལབ་ཡ། ད་དེ་ཁྲིམས་དང་ཏག་ཏག་འགྲིག་གི་མི་འདུག་ལབ་ནས་ཡ་བསྐྱར་ཞིབ་བྱེད་ཡ། ད་དེ་བརྒྱུད་རིམ་དེ་ཚོ་ཡོད་བསྡད་པ་ཅིག་རེད་པ། ད་དེ་ཡོད་བསྡད་པ་ཅིག་ཡིན་པ་གང་ཞིག་ལ་ད་བཀའ་ཤག་གི་ཁྲིམས་རྩོད་པ་འདྲ་བོ་ཅིག་གི་གནས་སྟངས་ལ་བསམ་བློ་བཏང་པ་ཡིན་ན། སྐབས་དེ་དུས་དང་པོ་ནས་ཡ་སྙན་ཞུ་རྒྱབ་སྟངས་ནས་དེ་དུས་ཅིག་འགྲིག་མེད་པ་འདྲ་བོ་ཅིག་རེད་དྲན་གྱི་འདུག་ཡིན་ན་ད་དེ་ང་འདྲ་བོ་ཅིག་ནི་ཁྲིམས་ལ་དེ་འདྲའི་སློབ་སྦྱོང་བྱེད་མ་མྱོང་མཁན་ཅིག་དང་། ཨ་ནི་ཁྲིམས་ལ་ཉམས་མྱོང་མེད་མཁན་དེ་འདྲ་ཅིག་གི་སྒོ་ནས་ཐད་ཀར་ང་ཚོས་ད་ཅིག་ཡང་མིག་གི་རྣམ་དཔྱོད་བེད་སྤྱོད་བཏང་ནས་འདི་བྱས་མ་གཏོགས་ཁྲིམས་ཀྱི་ད་དེའི་སློབ་སྦྱོང་དེ་དེ་འདྲའི་གི་བརྒྱུད་རིམ་ནས་སྐད་ཆ་བཤད་ཀྱི་ཡོད་མ་རེད་པ། འོ་དེ་བྱས་དུས་ད་དང་པོ་ཡ་སྙན་ཞུ་རྒྱབ་སྟངས་ཀྱི་ཆ་ནས་རེད། ཨ་ནི་ཁྲིམས་ཞིབ་ཁང་གིས་མ་བཀའ་བཏང་རེད་པ། བཀའ་ཤག་ལ་ཨ་ནི་ཐ་ན་བཀའ་ཤག་གི་ཡི་གེ་འབྲི་སྟངས་ཚུན་ཆད་འགྲིག་གི་མི་འདུག་ཁ་སྣོན་བྱེད་དགོས་འདུག་ལབ་ཡ་ད། ཨ་ནི་ཐ་སྙད་དེ་ཚོ་ཏག་ཏག་ཅིག་བསྡད་གི་མི་འདུག་ལབ་ནས་འདི་བྱེད་དགོས་ཡ་ཅིག་ད། མང་པོ་ཅིག་གནས་ཚུལ་མང་པོ་ཅིག་ལྷག་ཡོད་པ་འདྲ། ཡིན་ན་དེ་འདྲའི་གཅིག་གི་སྐབས་དེ་ལ་ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་སྐུ་དབང་དང་འབྲེལ་ནས་བཀའ་ཤག་གི་སྙན་ཞུ་རྒྱག་ཡས་དེ་དེ་རེད། ད་རྒྱལ་བ་རིན་པོ་ཆེ་གི་སྐུ་དབང་དང་འབྲེལ་ནས་བཀའ་ཤག་གི་སྙན་ཞུ་རྒྱག་ཡས་ཀྱི་སྐབས་དེ་ལ། ཆེས་མཐོའི་ཁྲིམས་ཞིབ་ཁང་གི་བརྡ་ལན་ག་རེ་སླེབས་ཡོད་རེད་ད། དེའི་བརྡ་ལན་སླེབས་ཡོད་ཡ་དེ་ད་ལྟ་སྤེན་པ་ཚེ་རིང་གིས་ཁ་མཆུ་རྒྱབ་ཡ་གི་ཨང་ད་ལྟ་འདི་དོན་ཚན་དེ་ག་རང་རེད། ཁ་མཆུ་ཨང་20་པ་དེ་དོན་གཅོད་འཕོ་འགྱུར་ལ་འབྲེལ་བ་མེད་ཡ་གཅིག་དང་། དོན་ཚན་10་གི་སྒོ་ལ་ཁ་མཆུ་རྒྱག་ཡོད་པ་གཅིག་དེ་གསལ་བོ་བྱས་ནས་མར་བརྡ་ལན་བཏང་རེད་པ། དེའི་སྐབས་དེ་ལ་དངོས་གནས་ཡིན་ན་ཁྲིམས་རྩོད་པ་དེ་གི་ཁྲིམས་སློབ་སྦྱོང་ཡོད་མཁན་གཅིག་དང་ཁྲིམས་ལ་ཉམས་མྱོང་ཡོད་མཁན་གཅིག་དང་། ཧ་གོ་མཁན་གཅིག་གིས་ལྐུགས་པ་ཨ་ཚིག་འདྲ་བོ་གཅིག་བྱས་ནས་ད་ལྟ་ཡ་ག་རེ་བྱས་ནས་དེ་བསྡད་བསྡད་ཡོང་ན་དྲན་ཡ་འདྲ་བོ་ཅིག་སྤྱི་ཚོགས་ནང་ལ་དྲན་གི་ཡོད་ས་རེད། ང་རང་གིས་དེ་འདྲ་ཅིག་དྲན་གི་འདུག་དེ་ག་རེ་ལབ་ན་ད་དོན་གཅོད་འཕོ་འགྱུར་གཏོང་ཡ་དེའི་སྒང་ལ་རྙོག་དྲ་དེ་སླེབས་ཡོད་རེད་མ་གཏོགས། དོན་ཚན་10་ལབ་ཡ་དེ་དོན་གཅོད་འཕོ་འགྱུར་མ་བཏང་བ་ཡིན་ན་དོན་ཚན་10་ལབ་ཡ་ཅིག་གཞི་རྩ་ཁོ་རང་ཡོད་མ་རེད་བ། དོན་གཅོད་འཕོ་འགྱུར་གཏོང་ཡ་གང་ཞིག་ལ་དོན་ཚན་10་དེ་སླེབས་དགོས་ཡ་དེ་ལ། དོན་གཅོད་འཕོ་འགྱུར་གཏོང་ཡ་གི་རྗེས་ནས་ཨ་ནི་ཞིབ་དཔྱོད་པ་ཁོ་རང་གི་འགོ་ཁྲིད་པ་ཅིག་གིས། ཁོ་རང་གི་རྒྱབ་སྐྱོར་པ་ཁ་ཤས་ཅིག་གིས་ད་དེ་མ་གསལ་བོ་བྱེད་དགོས་ཀྱི་ཡོད་ལབ་ངས་ཁོ་རང་ཚོ་རེད་པ། ད་ཁོ་ཚོ་མ་གསལ་བོ་བྱས་ཏེ། ད་འགྲིག་གི་མེད་པ་ཡིན་ན་ཁ་མཆུ་རྒྱབ་བློ་བཟང་སེང་གེ་དེ་ཐེངས་མ་གཅིག་གཉིས་ཅིག་ལབ་ཡོད་རེད། ད་ཁ་མཆུ་རྒྱབ་ཤོག་ལབ་ཡ་དེ། ད་དོན་གཅོད་འཕོ་འགྱུར་གཏོང་ཡ་དེ་གཞི་བཞག་ནས་དེ་འགྲིག་གི་མི་འདུག་དེ་ལ་ཚོགས་ཆུང་བཙུགས་དགོས་ཀྱི་ཡོད། དེའི་གནད་དོན་དེ་གསལ་བོ་བཟོ་དགོས་ཀྱི་ཡོད་ལབ་བསྡད་རེད་པ། དེའི་ཁ་མཆུ་རྒྱབ་ཡ་གི་སྐབས་དེ་ལ། དོན་གཅོད་འཕོ་འགྱུར་གཏོང་ཡ་དེ་ཕར་བཞག་བྱས། དོན་ཚན་10་དེ་ལ་ཁ་མཆུ་རྒྱག་ཡ་བྱས། ད་དོན་ཚན་10་དེ་ད་དོན་གཅོད་འཕོ་འགྱུར་གཏོང་ཡ་དེ་ལ་ག་བྱས་ན་ཁེ་བཟང་ག་རེ་ཡོད་རེད་ལབ་ན་དོན་གཅོད་འཕོ་འགྱུར་གཏོང་ཡ་གི་བརྒྱུད་རིམ་གི་གནས་སྟངས་གཅིག་གཅིག་ཀྱང་དེ་ལ་གོ་མ་ཆོད་ཡ་ཆགས་བསྡད་ཡོད་རེད་ད། དེའི་རྐྱེན་ནས་ད་དེ་གི་རིགས་པ་དེ་བཏང་རེད་པ། དོན་གཅོད་འཕོ་འགྱུར་གཏོང་ཡ་དེ་གི་གནས་སྟངས་རྒྱལ་བ་རིན་པོ་ཆེ་ལ་འབྲེལ་བ་ཡིན་ན་རེད། སྐུ་སྒེར་ཡིག་ཚང་ལ་འབྲེལ་བ་ཡིན་ན་རེད། བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བཅའ་ཁྲིམས་དང་འགལ་ཡོད་ན་རེད། སྲིད་སྐྱོང་བློ་བཟང་སེང་གེ་གཙོས་ཀྱི་བཀའ་བློན་རྣམ་པ་དེ་ཚོ་གི་ཐུགས་བློ་མ་ཁེངས་པ་ཡིན་ན་རེད། དེ་གཅིག་ཀྱང་འབྲེལ་བ་མེད་མཁན་བྱས་ནས་ཕར་བཀག་རེད། དེ་བཀག་ཡག་གི་ཡང་ལམ་ཀ་ད་དོན་ཚན་10་སྒང་ལ་འགྲོ་དུས་དོན་ཚན་10་སྒང་ལ་འགྲོ་གི་ཡོད་རེད་པ། དོན་གཅོད་འཕོ་འགྱུར་སྒང་ལ་འགྲོ་གི་ཡོད་མ་རེད། དོན་གཅོད་འཕོ་འགྱུར་དང་འབྲེལ་ཡག་གི་དཔང་རྟགས་ག་ཚོད་ཡོད་ན་རྩིས་མེད་གཏོང་ཡག་དེ་ད་ག་རང་རེད། དེ་བྱས་དུས་དེ་འདྲའི་གཅིག་ཧ་གོ་གི་གོ་གི་ད་ཁྲིམས་རྩོད་པ་དེ། ལྐུགས་པ་ཨ་ཚིག་ཅིག་ནི་ག་རེ་ཅིག་བསྡད་བསྡད་རེད་ལབ་ཡ་དེ་ད་དེ་རེད། ངས་བལྟས་ན་འཐུས་ཤོར་ཆེ་ཤོས་དེ་དེ་རེད་དྲན་གི་འདུག་ཨ་ནི་ད་ཡང་ང་ཚོ་འདི་རེད། ད་གཅིག་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀའ་ཅིག་བཏང་བཞག་ན་ཁུར་ན་ཁུར་དགོས་རེད། མ་ཁུར་ན་ཁུར་དགོས་རེད་ལབ་ནས་སྒུར་བསྡད་ཡ་གི་དེ་ཁྲིམས་ཀྱི་འགྲོ་སྟངས་ཅིག་མ་རེད་པ། ད་ང་ཚོ་ཅིག་ཆོས་ལུགས་ཆོས་ཕྱོགས་ནས་བཤད་པ་ཡིན་ན། ཆོས་ལུགས་པའི་ངོས་ནས་བཤད་པ་ཡིན་ན། བླ་མ་གི་བཀའ་ཅིག་བཏང་བཞག་ན་ད་དེ་ཡིན་ན་ཡིན་མིན་ན་མིན། དེ་བཀའ་བརྩི་དང་ལེན་ཞུ་གི་ཡིན་ལབ་མཁན་གི་བརྒྱུད་རིམ་འདྲ་པོ་ཅིག་ཡོད་རེད་མ་གཏོགས། ཁྲིམས་ལབ་ཡས་དེ་ད་དངོས་གནས་གི་དྲང་པོ་འགྲོ་གི་ཡོད་མེད་གི་སྒང་ནས། མིང་ཁོ་རང་ཁྲིམས་ལབ་ཡས་དེ་དྲང་པོ་ཡིན་མིན་གི་ཅིག་ད་ལྟ་འདི་ཐ་སྙད་ཅིག་རེད་པ། འོ་དེ་ཅིག་དེ་ད་དེ་ཅིག་འཐུས་ཤོར་ཆེན་པོ་འདྲ་བོ་ཅིག་སོང་མེད་འགྲོ་དྲན་གི་འདུག་སྐབས་དེ་དུས་དོན་ཚན་10་རྐྱང་པའི་ནང་གསེས་ཀྱི་དོན་ཚན་10་པ་རང་སྒང་ལ་ཤུགས་ཆེན་པོ་ཅིག་བགྲོ་གླེང་བྱེད་ཐུབ་པ་ཡིན་ན་མཐའ་མའི་ཐག་གཅོད་བྱེད་མི་ཐུབ་ཡ་འགྲོ་རེད་པས། འདི་ད་དེ་ངས་དེ་སྒང་ལ་འདི་བྱས་ན་དེ་མཐའ་མའི་ཐག་གཅོད་དེ་བྱེད་ཐུབ་མི་ཐུབ་ཧ་གོ་གི་མེད། ཡིན་ན་ཡང་དེའི་སྐབས་དེ་ལ། སྤེན་པ་ཚེ་རིང་གི་ལྷག་བསམ་དང་དེ་ཚོ་ལ་གཅིག་གི་ད་དེ་གསལ་བཤད་བྱེད་དགོས་ཡ་གི་རྒྱུ་མཚན་དེ་ག་བ་ནས་སླེབས་རེད། སྤེན་པ་ཚེ་རིང་གི་ལྷག་བསམ་དང་གཅིག་འཇོན་ཐང་དེ་ཚོ་གསལ་བཤད་བྱེད་དགོས་པ་ཡིན་ན། བཀའ་ཤག་གི་ངོས་ནས་ཡང་བཀའ་ཤག་གི་ལས་དོན་ཚགས་ཚུད་པ་དང་། ཨ་ནི་གཅིག་ཡག་པོ་བྱེད་ཡ་དང་དེ་ཚོའི་ངོས་ནས་ད་ཕྱོགས་གཉིས་ཀ་ལ་རྒྱ་མ་འདྲ་པོ་གཅིག་བཀྱག་ན་ཡང་རྒྱུ་གཅིག་པ་གཅིག་ནས་གསལ་བཤད་བྱེད་དགོས་ཡོད་རེད་མ་གཏོགས། ཕྱོགས་གཅིག་ལ་གསལ་བཤད་བྱེད་ཅིག་ཕྱོགས་གཅིག་ནས་ལྟད་མོ་ལྟ་ནས་བསྡད་ཡ་མ་གཏོགས། ཨ་ནི་ཅིག་ད་དེ་འདྲའི་གོ་སྐབས་མེད་པ་ཅིག་བྱས་ཡོད་རེད་བ། དོན་ཚན་10། གསལ་བཤད་དོན་ཚན་10་གི་མཐའ་མ་གི་10་པ་དེའི་སྒང་ལ་ཁྲིམས་བཤེར་གྱི་རྩོད་གླེང་བྱེད་དགོས་ཡོད་ན་ཕྱོགས་གཉིས་ཀ་གི་རྩོད་གླེང་བྱེད་ཡ་གི་བརྒྱུད་རིམ་ཅིག་རེད་བ། ཡིན་ན་ཡང་གསལ་བཤད་བྱེད་དགོས་དུས་ཕྱོགས་གཅིག་དེ་མ་གཏོགས་ཕྱོགས་གཅིག་དེ་གསལ་བཤད་བྱེད་མ་བཅུག་པ་རེད། ད་གཅིག་བྱས་ན་ཡང་ད་བཀའ་ཤག་གི་ངོས་ནས་གསལ་བཤད་མེད་ལབ་ན་དེ་ང་ཧ་མི་གོ། ད་ང་ཚོ་ལ་གསལ་བཤད་གང་མེད། སྤེན་པ་ཚེ་རིང་ལ་གསལ་བཤད་བྱེད་ཅིག་ད་ང་ཚོ་ལ་དེ་འགྲིག་གི་འདུག་འདྲ་བོ། གསུངས་ཡོད་ན་ཧ་མ་གོ། ཡིན་ན་ང་ཚོ་དེ་ད་ཆོས་ལུགས་ཀྱི་ལྟ་ངན་གྱི་མ་རེད་བ། ཡིན་ན་ཡང་ད་གལ་སྲིད་གསལ་བཤད་བྱེད་དགོས་ན་ཕྱོགས་གཉིས་ཆ་ལ་གསལ་བཤད་བྱེད་ཡོད་ཀྱི་རེད་དྲན་གྱི་འདུག་གསལ་བཤད་བྱེད་དགོས་ཡ་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་མིན་པ་ཡིན་ན་སྤེན་པ་ཚེ་རིང་གཅིག་པོ་ལ་གསལ་བཤད་བྱེད་ཡ་གི་གོ་སྐབས་ཅིག་སྤྲད། བཀའ་ཤག་ལ་ཨ་ནི་དེ་ལ་ལྟད་མོ་ལྟ་ཡ་མ་གཏོགས་སྐུ་དབང་མེད་པ་ཅིག་གི་ཁྲིམས་ཞིབ་ཁང་གི་ཡང་དེ་འདྲའི་གི་ཅིག་གི་སྐུ་དབང་དེ་འདྲའི་བེད་སྤྱོད་བཏང་ཡོད་ན་མེད་ན་ད་དེ་ངས་ཧ་གོ་མེད། ཡིན་ན་ཡང་ང་ཚོའི་ལྟ་ས་དང་དེ་ནི་ཡ་གི་ཁྲིམས་ཞིབ་ཁང་ནས་འགྲོ་སྟངས་དེ་དེ་འདྲའི་འདྲ་བོ་ཅིག་ཆགས་འགྲོ་ཡོད་རེད། ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་ད་གིན་ཁྱེད་ཀྱིས་བཀའ་མོལ་གནང་ཡ་ནང་ལོགས་ལ་ཡ་དཔེར་ན་དོན་ཚན་10་སྒང་ལ་ཡ་བགྲོ་གླེང་གནང་ཡ་ཅིག་གསུངས་པ་རེད། གཞུག་གུ་ལ་ཡ་ད་ཐག་གཅོད་ནང་ལོགས་ལ་ཡིན་ན་ཡང་ཨ་ནི་ཆ་ཚང་ཕྱོགས་གཅིག་ནས་ཀྱི་ཁུངས་སྐྱེལ་བྱེད་ཐུབ་ཡོད་པ། ཆ་ཚང་ཕྱོགས་གཅིག་ནས་ཁུངས་སྐྱེལ་བྱེད་ཐུབ་མེད་པ་སྐད་ཆ་འདི་རིགས་བཤད་ཡོང་དུས་གཤམ་ལ་ཡ་ཡང་དོན་ཚན་གཅིག་ལྷག་བསྡད་པའི་བཟོ་འདྲ་བོ་དེ་འདྲའི་གནས་ཚུལ་ཆགས་ཡོང་དུས་བཅད་ཁྲ་ནང་ལོགས་ལ་ཡིན་ན་ཡང་ཏོག་ཙམ་ཅིག་གི་ཡིག་ཆ་མང་པོ་ཅིག་ཐུག་མ་ཐུབ་ཡ་འདྲ་བོ་དང་། དཔེར་ན་ཆ་བཞག་པ་ཡིན་ན་བཀའ་ཁྱབ་དང་མཐའ་མའི་གི་བཀའ་ཁྱབ་ཟེར་སྦྱོར་བ་དེ་དང་། ཨ་ནི་མཐའ་མའི་གི་ཐག་གཅོད་ཀྱི་ལེ་ཚན་གཉིས་ཆ་ལོ་ཅིག་མཐུན་མི་མཐུན་འདྲ་བོ་ཅིག་ཡོང་བསྡད་ཀྱི་མི་འདུག་ལགས་སོ། ད་དེ་ད་ལྟ་ད་ང་འདྲ་བོ་ཅིག་ན་ད་ང་ཚོ་གཅིག་པ་རེད། འདི་ཕྱི་ལོགས་ལ་བསྡད་མཁན་ཡིན་ཙང་སོ་སོ་གི་ཅིག་ལྟོ་གོས་ཀྱི་ཆེད་དུ་ལས་ཀ་བྱེད་དེ་འདྲ་ཅིག་དུས་ཚོད་དཀོན་པོ་རེད། ཞེ་དྲག་ཅིག་ད་དེ་ང་ཚོ་དུས་ཚོད་མང་པོ་བཏང་ནས་ཅིག་ཉམས་ཞིབ་བྱེད་ཡ་དེ་དེ་འདྲའི་གོ་སྐབས་ཞེ་དྲག་ཡོད་མ་རེད་བ། ཡིན་ན་ཡང་ད་ཅིག་ད་ལྟ་བཀའ་ཤག་གིས་མར་བཅད་ཁྲ་བཏང་བཞག་ཡ་གི་དེ་ཚོ་ལ་ང་ཚོ་ཅིག་མར་བམ་ལག་འདྲ་པོ་ཅིག་བྱས་པ་ཡིན་ན། དེ་ཚོ་ཅིག་མིག་ཤེལ་འདྲ་པོ་ཅིག་བྱས་པ་ཡིན་ན། དེ་ཚོ་ལ་ཅིག་མཐོང་མ་ཐུབ་ཡ་དེ་འདྲའི་མང་པོ་ཅིག་མཐོང་ཡི་འདུག་ད་ད་ལྟ་ཁྱེད་གསུང་ཡ་དེ་རེད། འདི་ད་ལྟ་བཀའ་ཤག་གིས་ད་ད་ལྟ་ཤོག་གྲངས་1026་དེ་ད་ལྟ་དེ་ཐག་གཅོད་ཀྱི་ཡིག་ཆ་ཐག་གཅོད་ད་ལྟ་དོན་ཚན་གསུམ་དེ་གི་འགོ་བརྗོད་དེ་རེད་འདུག་དེ་གི་འགོ་བརྗོད་དེ་ལ། ད་ཁོ་ཚོས་འདི་ད་ལྟ་འདི་གསུངས་བཞག་ཡོད་ད། འདིའི་ནང་ལ་ད་ལྟ་བཀའ་ཤག་གིས་ཞིབ་དཔྱོད་པའི་ཁུངས་སྐྱེལ་དགོས་པ་ཁག་ཐུབ་པ་དང་། རྩོད་ལན་པའི་ཁུངས་སྐྱེལ་དགོས་པ་ཁག་མ་ཐུབ་པར་བརྟེན། ཨ་ནི་དོན་ཚན་གསུམ་འདི་བཅད་ཁྲ་ཐག་གཅོད་བྱས་བཞག་རེད་བ། ཤོག་གྲངས་1027་གི་བཀའ་ཁྱབ་ལབ་ཡས་དེ། བཀའ་ཁྱབ་ད་ལབ་ཡས་འདི་ད་ལྟ་དར་གི་དེ་རེད་ཤག་དེའི་ནང་ལ་ཁ་མཆུ་འདི་དང་འབྲེལ་བའི་ལབ་གླེང་མང་དག་ཅིག་གྱོད་ཡ་ཕྱོགས་གཉིས་ཀ་ནས་གཞུང་འབྲེལ་ལས་དོན་བཀོད་མངགས་དང་སྙན་སེང་ཁག་ངག་ཐོག་ནས་བྱས་ཏེ་གོ་བརྡ་འཕྲོད་མ་འཕྲོད་དབང་གིས་བྱུང་འདུག་ཅིང་། ཕྱོགས་གཉིས་ཆ་གིས་འགྲིག་མི་འདུག་གསུངས་བཞག་འདུག་ད་བཀའ་ཁྱབ་ལབ་ཡས་དེའི་ནང་ལ།